ཐོག་མར་སློབ་མ་རྣམས་ལ་བགེགས་སྲུང་བའི་གི་ཆེད་དུ་ཕྱི་ཡི་བགེགས་ནང་གི་བགེགས་གཉིས་ཡོད་པ་རེད། དེ་ནས་ཕྱི་ཡི་བགེགས་དེ་ད་བར་ཆད་ལ་སོགས་པ་ད་འཇིག་རྟེན་གྱི་བར་ཆད་ཟེར་ན་ཡང་མི་འདུག་ད་དེ་འདྲ་གི་ཅིག་འཇིག་རྟེན་གྱི་བར་ཆད་ཐམས་ཅད་བསྲུང་བར་བྱ་བ་དང་། འཇིག་རྟེན་གྱི་བགེགས་རྣམས་ཀྱི་ནུས་པ་དེ་རང་ལ་མི་བྱེད་པའི་ཆེད་དུ་བགེགས་སྲུང་དགོས་པ་རེད། གཉིས་འཛིན་གྱི་བློ་དེ་མ་ཟད་ཀྱི་བར་དུ་འདྲེ་ཡོད་པ་རེད། འདྲེ་ཡོད་ན་འདྲེ་ཡི་ཆོ་འཕྲུལ་ཡོད་རེད། ཆོ་འཕྲུལ་ཡོད་ན་དེ་ཡི་གནོད་པ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཁ་ནས་འདྲེ་ཡོད་མ་རེད། གདོན་ཡོད་མ་རེད་ཟེར་ལབ་ན་ཡང་། དེ་ཡི་ད་ནུས་པ་ཐོན་ཐུབ་མི་ཐུབ་པ་རེད། ད་བགེགས་ཡོད་པ་ཡིན་དུས་ཇི་སྲིད་གཉིས་འཛིན་གྱི་བློ་མ་ཟད་ཀྱི་བར་དུ་འདྲེ་ཡོད་པ་གདོན་ཡོད་པ་དེ་ཡི་ཆོ་འཕྲུལ་ཡོད་པ་ཡིན་དུས་དེ་ཡི་བགེགས་སྲུང་དགོས་པ། དེ་ཕྱི་ཡི་བགེགས་རེད། དེ་ནས་ནང་གི་བགེགས་དེ་རྣམ་པར་ཤེས་པ་ཚོགས་བརྒྱད། བརྒྱད་ཀྱི་ཐོག་ནས་ད་ནི་ཅིག་ཡུལ་ལ་རང་བཞིན་གྱིས་མེད་པ་ལ་རང་བཞིན་ཡོད་པར་འཛིན་པའི་གི་ད་བློ་དེ་ལ་བརྟེན་ནས་ང་ཚོ་ལ་ཡ་ཅིག་གཉིས་འཛིན་གྱི་བློ་ཡི་དབང་གིས་ཅིག་ཕྱི་ནང་གསང་གསུམ་གྱི་བར་ཆད་ཟེར་ན་ཡང་མི་འདུག་གང་ལྟར་ཅིག་དེ་ལྟ་བུའི་གི་བར་ཆད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་གཙོ་བོ་དེ་གཉིས་སུ་འཛིན་པའི་གི་བློ་དེ་ལ་བརྟེན་ནས་ཡོང་བ་རེད། ད་འདིའི་སྐབས་སུ་ལ་ཡ་དང་པོ་བགེགས་བསྲུང་བར་བྱ་བ་ལ་ཐོག་མར་དེ་ནས་ཅིག་ཧ་གོ་དགོས་ཡ་དེ་མཁྱེན་དགོས་ཡ་དེ་ག་རེ་དགོས་ཀྱི་འདུག་ཟེར་ན། རྫོགས་པ་ཆེན་པོའི་སྐབས་སུ་ལ་ཡ་དེ་ནས་གཟའ་གཏད་མེད་པ་ལྟ་བའི་གི་གདེང་དགོས་པ་རེད། གཟའ་གཏད་མེད་པ། གཟའ་གཏད་མེད་པ་ལྟ་བའི་གི་གདེང་ཟེར་བའི་སྐབས་སུ་དང་པོ་དེ་ནས་ཡུལ་སྣང་ཐམས་ཅད་སེམས་ཀྱི་ཆོ་འཕྲུལ་ཡིན་པར་ཤེས་དགོས་པ་རེད། རེ་བའི་གི་ལྷ། དེ་ནས་དོགས་པའི་གི་འདྲེ། ང་ཚོ་རེ་བ་དང་དོགས་པ་གཉིས་ཀྱི་ནང་ལ་བསྡད་བསྡད་པ་རེད། རེ་དོགས་ཀྱི་བློ་འདི། དེ་ནས་འདིའི་སྐབས་སུ་ལ་ཡ་རེ་དོགས་ཀྱི་བློ་དེའི་དབང་གིས་དེ་ནས་ཅིག་ཕྱི་ནང་གསང་གསུམ་གྱི་མི་འདོད་པའི་བར་ཆད་མང་པོ་ཡོང་གི་ཡོད་པ་ཡིན་དུས། འདིའི་སྐབས་སུ་རྫོགས་པ་ཆེན་པོའི་གི་གཟའ་གཏད་མེད་པའི་ལྟ་བའི་མན་ངག་ཅིག་ཡོད་པ་ཡིན་ན། དེའི་དབང་གིས་ཕྱི་ཡི་རྐྱེན་བར་ཆད་གདོན་དང་འབྱུང་པོ་ལ་སོགས་པ་ཟིལ་གྱིས་གནོན་ཐུབ་པ། གཟའ་གཏད་མེད་པའི་གི་ལྟ་བའི་གི་གདེང་ཡོད་ན། ནང་གི་རྣམ་རྟོག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ། རྩ་བ་མ་རིག་པའི་གི་བདག་ཏུ་འཛིན་པའི་བློ་ཡིས་བསྐྱེད་པའི་ཆགས་སོགས་ཉོན་མོངས་པའི་གི་བློ་དེ་ཟད་ཐུབ་པར་བྱེད་ཀྱི་ཡོད་རེད། ད་དེ་གཉིས་ཀྱི་ནང་ནས་གལ་ཆེ་ཤོས་དེ་ག་རེ་ཟེར་ན། ནང་གི་སེམས་ཀྱི་གཉིས་འཛིན་གྱི་རྣམ་རྟོག་གི་བློ་དེ་རེད། དེ་ཇི་ཙམ་མ་ཟད་ཀྱི་བར་དུ་ཕྱི་ཡི་གདོན་གྱིས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་ཡུལ་སྣང་ཐམས་ཅད་སེམས་ཀྱི་ཆོ་འཕྲུལ་ཡིན་པ་ལ་ཐག་ཆོད། ད་ལྟ་བར་དུ་འོ་ན་གཟུགས་མཛེས་པ་མ་མཛེས་པ། སྒྲ་སྙན་པ་དང་མ་སྙན་པ། དྲི་ཞིམ་པ་དང་མ་ཞིམ་པ་ལ་སོགས་པ་གཉིས་འཛིན་གྱི་བློ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྣམ་རྟོག་འགྱུ་བྱེད་དེ་ངོ་མ་ཤེས་ནས་བྱུང་བ་རེད། ད་དེ་རྫོགས་ཆེན་གྱི་སྐབས་སུ་ཐུན་མོང་མ་ཡིན་པ་རེད། ད་སེམས་སྡེ། ཀློང་སྡེ། མན་ངག་གི་སྡེ་གསུམ་ཀ་གི་གནད་དེ་གཅིག་པ་རེད། འདིའི་སྐབས་སུ། ཡུལ་སྣང་སེམས་ཀྱི་ཆོ་འཕྲུལ་ལ་ཐག་གཅོད་དགོས་ཀྱི་ཡོད་དུས། དང་པོ་འགྱུ་བྱེད་ཀྱི་ཨ་ནི་ཅིག་རྣམ་རྟོག་ངོ་མ་ཤེས་པ་ལ་བརྟེན་ཏེ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཆོས་ཐམས་ཅད་ཕྱི་རོལ་ཏུ་སྣང་བ་རེད། ཕྱི་རོལ་ཏུ་སྣང་ན་ཡང་བདེན་པར་མ་གྲུབ་པ་རེད་དེ། བདེན་པར་མ་གྲུབ་པ་ཡིན་པར་མ་ཤེས་པའི་དབང་གིས། བདེན་པར་མ་གྲུབ་པ་ཡིན་པར་མ་ཤེས་པའི་དབང་གིས་ཨ་ནི་ཡུལ་ལ་བདག་ཏུ། ཡུལ་ལ། རང་སྣང་ལ་ཡུལ་དུ་བཟུང་། རང་རིག་ལ་བདག་ཏུ་འཛིན་པའི་བློ་ཡི་གཉིས་འཛིན་གྱི་དབང་གིས་སྲིད་པར་འཁྱམས། གྲུབ་མཐའ་ནང་ལ་ཞུགས་ཡོང་དུས་ཕྱི་རོལ་པའི་གི་ད་བྱེད་པ་པོ་དབང་ཕྱུག་ཟེར་ཡ་འདྲ་པོ་དང་། དེ་བཞིན་དུ་ལ་ཡ་གཅིག་གི་ད་ཆ་དང་དབང་ཕྱུག་དང་ལ་སོགས་པ་དེ་འདྲ་ཡོད་མ་རེད་དེ། ཡིན་ན་ཡང་གྲུབ་མཐའི་དབང་གིས་དེ་འདྲ་ཅིག་ཡོད་རེད་བསམ་ནས། དེ་ནི་འཇིག་རྟེན་བྱེད་པོ་ཁས་ལེན་པ་ལ་བརྟེན་ཏེ། དེ་འདྲ་གི་ཅིག་གི་ལྟ་གྲུབ་ཕྱིན་ཅི་ལོག་པ་ལ་བརྟེན་ཏེ་འཁྲུལ་སོང་བ་རེད། དེ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་རྫོགས་པ་ཆེན་པོ། དེ་ནི་ཤིན་ཏུ་སྤྲོས་པ་མེད་པའི་ད་གནས་ལུགས་ཀྱི་ངང་ལ་སླེབས་ཡོང་དུས་ཕྱིའི་གཟུང་ཡུལ་དེ་རང་གི་སེམས་ཀྱི་ཆོ་འཕྲུལ་དུ་ཐག་བཅད། འོ་ན། སེམས་ཀྱི་ཆོ་འཕྲུལ་དུ་ཐག་གཅོད་ན་ནང་གི་ཤེས་པ་དེ་བདེན་པ་ཡིན་པ་ཟེར་ན་བདེན་པ་མ་ཡིན་ཟེར། བདེན་པ་མིན་པ་ལ་ཐག་གཅོད། ད་ཤེས་པ་ཟེར་ན་ཡང་འདིའི་སྐབས་སུ་རིག་པ་རེད། ཅིག་ཡུལ་ལ་འཛིན་པའི་གི་རྟོག་པ། ཆོས་སྤྱི་དང་རང་གི་མཚན་ཉིད་སོ་སོར་འཛིན་པའི་གི་བློ་ཡི་རིག་པ་དེ། དེ་ལ་བརྟེན་ཏེ་ད་ལྟ་ཕྱག་ཆེན་སྨོན་ལམ་ནང་ལ་ཡང་དེ་ནས། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ། འོད་གསལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་གསུང་བ་འདི་ཕྱག་རྫོགས་ཀྱི་གནད་གཅིག་ཏུ་སླེབས་པ་རེད། དེ་འདྲ་ཡིན་དུས་དེ་ནས་འདིའི་སྐབས་སུ་ཕྱིའི་གཟུང་ཡུལ་དུ་རང་གི་སེམས་ཀྱི་ཆོ་འཕྲུལ་དུ་ཐག་གཅོད། ནང་གི་སེམས་འདི་ལ་ཡང་སྐྱེ་འགག་གནས་གསུམ་ལ་སོགས་པ་འགྲོ་འོང་ལ་སོགས་པ་ལ་བརྟགས་ཤིང་དཔྱད་ན་སེམས་དེ་དང་པོ་གང་ནས་ཀྱང་མ་བྱུང་། ད་ལྟ་ཕྱི་ནང་བར་གསུམ་གང་དུ་ཡང་མ་གནས། མཐར་གང་དུ་ཡང་མ་འགགས་པས་སྐྱེ་འགག་གནས་བྲལ་གྱི་སེམས་ཡིན་པར་གཏན་ལ་ཕབ། དེ་ནས་ཡུལ་སེམས་གཉིས་ཀ་ལ་བརྟག་དཔྱད་བཏང་ཡོང་དུས། དེ་ནི་རང་རིག་ངོ་བོ་ཉིད་ཀྱི་གནས་ལུགས་ཀྱི་ངང་དུ་གནས་བསྡད་པ་ཡིན་དུས། དེ་ནི་འཁོར་བ་ལ་འཁོར་མཁན་སུ་ཡང་ཡོད་མ་རེད། དེ་ལ་བརྟེན་ཏེ་འཁོར་བ་ལ་འཁྲུལ་མ་མྱོང་། འཁོར་བ་ལ་ཡེ་གདོད་མ་ནས་འཁྲུལ་མ་མྱོང་པས། དེ་ལ་བརྟེན་ཏེ་གཉེན་པོ་བསྟེན་ནས་འཁྲུལ་པ་ཟད་པའི་འབྲས་བུ་ཐོབ་དགོས་བསམ་པ་དེ་ཡང་འཁྲུལ་པ་རེད། འཁྲུལ་མ་མྱོང་བས་ན་གྲོལ་མ་དགོས་པ་རེད། འཁྲུལ་གྲོལ་གྱི་མཚན་མ། འཁྲུལ་གྲོལ་གྱི་མདུད་པ་རང་སར་ཞིག་པ། ད་འདིའི་སྐབས་སུ་ལ་དེའི་དགོས་པ་རེད། རྣམ་པར་ཤེས་པ་ཚོགས་དྲུག་མིག་གི་རྣམ་པར་ཤེས་པ་ནས་བཟུང་སྟེ་ཡིད་ཀྱི་རྣམ་པར་ཤེས་པའི་གི་བར་དུ་བརྟགས་ཤིང་དཔྱད་ན། རགས་པ་དང་ཕྲ་བ་དང་ཤིན་ཏུ་ཕྲ་བ་ནས་བརྟགས་ཤིང་དཔྱད་ན། ཕྱི་ནང་གང་དུ་ཡང་མ་གནས། སྐྱེ་བའི་བདག་ཉིད་ལ་བསམ་བློ་བཏང་ན་ཡང་སྐྱེ་བ་རང་བཞིན་གྱིས་མ་གྲུབ། གནས་པ་དང་འགག་པ་ལ་སོགས་པ་ལ་བརྟགས་ཤིང་དཔྱད་པས་དེ་དག་མ་རྙེད་པས། དེ་ནི་ཡུལ་དང་ཤེས་པ་དེ་ཐམས་ཅད་དེ། དེ་ནི་སྤྲོས་པ་དང་བྲལ་བའི་གི་གནས་ལུགས་ཀྱི་ངང་དུ་ཐག་ཆོད། དེ་ཡང་ལུང་དང་རིགས་པ་ཙམ་ཞིག་གིས་ཐག་གཅོད་པས་ཕན་གྱི་མ་རེད། ཉམས་སུ་མྱོང་ནས་སྒྲོ་འདོགས་སེམས་ལ་ཆོད་དགོས་པ་ཡིན་དུས། སྒྲོ་འདོགས་ནང་ནས་ཆོད་པའི་རྣལ་འབྱོར་པ་གཅིག་གི་ཐོག་ལ་སླེབས་དགོས་པ་ཡིན་དུས། ངེས་ཤེས་དང་ཐག་ཆོད་པ་ཅིག་དགོས་པ་རེད། དེ་ནི་མ་གཞི་ནས་བདག་ཟེར་ཡ་དེ་ལས་དང་པོ་པ་ཡིན་ན་མགོ་སྤྱི་བོ་གཙུག་ནས་བཟུང་སྟེ་རྐང་པའི་མཐིལ་གྱི་བར་དུ་བདག་ག་བ་འདུག་ལྟ་དགོས་པ་རེད། བརྟགས་ཤིང་དཔྱད་པ་དེ་རྫོགས་ཆེན་སྐབས་སུ་ལ་ཡོད་པ་རེད། སེམས་སྡེ་ཀློང་སྡེ་མན་ངག་གི་སྡེའི་སྐབས་སུ་ལ་ཡང་ཁྲིད་རིམ་དེ་ཚོ་ནང་ལ་འདུག་བ། སྤྱི་བོ་རྐང་པ་གི་ནས་རྐང་པ་ནས་སྤྱི་བོ་ནས་བཟུང་སྟེ་རྐང་པའི་བར་དུ་བཙལ། བཙལ་ནས་དེ་ནི་མ་རྙེད་པ། མ་དམིགས་པས་ན་མ་རྙེད་པ་རེད། དེ་ནི་ཤེས་པ་ལ་བསམ་བློ་བཏང་པ་ཡིན་ན་འདས་པ་ནི་འགགས་ཟིན་པ་རེད། མ་འོངས་པ་ན་ནི་ད་ལྟ་སྐྱེས་ཡོད་མ་རེད། ད་ལྟ་བའི་ཤེས་པ་དེ་ཐོལ་གྱིས་སྐྱེས་པ། ཐོལ་སྐྱེས་ཀྱི་ཤེས་པ། རྫོགས་ཆེན་དང་ཕྱག་ཆེན་གཉིས་ཀའི་སྐབས་སུ་ལ་ཐོལ་གྱིས་སྐྱེས་པའི་ཤེས་པ་འདི་རེད། ད་ལྟའི་གི་ཤེས་པ་རང་ག་མ་འདི། དེ་ལ་བརྟགས་ཤིང་དཔྱད་ཡོང་དུས་འདི་སྣང་སྟོང་དབྱེར་མེད་དུ་ངོས་བཟུང་དགོས་པ་རེད། རྗེ་བཙུན་མི་ལ་རས་པས། ཐོལ་སྐྱེས་ཀྱི་ཤེས་པ་འདི། མདུང་ཐུང་བརྒྱ་ཡིས་མི་ལྡོག་པ་ཞིག་འདུག་སྟེ། དེ་ལ་དྲན་པ་རང་སྟོང་དུ་ཤེས་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད་དེ། ཐོལ་གྱིས་སྐྱེས་པའི་ཤེས་པ། བཟང་པོ། ངན་པ། བར་མ་གང་ཡིན་ན་ཡང་། རྣམ་རྟོག་དེ་ཐོལ་གྱིས་སྐྱེས་པ་རེད། ཐོལ་གྱིས་སྐྱེས་པའི་ཤེས་པ་འདི་ངོ་བོ་ལ་བརྟགས་ཤིང་དཔྱད་ན། ཤེས་པ་སྐྱེ་མི་ཆོག་རྣམ་རྟོག་སྐྱེ་མི་ཆོག་ཁྱོད་རྣམ་རྟོག་སྐྱེས་ན་ཉེས་པ་ཡོད་ཟེར་ན་བཙན་པོའི་ཐོག་ནས་བཀག་མི་ཐུབ་པ་རེད། མདུང་ཐོགས་པ་བརྒྱ། ཐོལ་སྐྱེས་ཀྱི་ཤེས་པ་འདི་མདུང་ཐོགས་བརྒྱ་ཡིས་མི་ལྡོག་པ་ཞིག་འདུག་མདུང་ཐོགས་པ་དང་གྲི་དང་མཚོན་ཆ་ལ་སོགས་པ་ཐུར་ཁུར་བསྡད་མཁན་གྱིས་ཁྱོད་རྣམ་ཤེས་རྣམ་རྟོག་སྐྱེ་མི་ཆོག་ཟེར་ན་བཀག་ན་ཡང་བཀག་མི་ཐུབ་པ་རེད། ཐོལ་སྐྱེས་ཀྱི་ཤེས་པ་འདི་མདུང་ཐོགས་བརྒྱ་ཡིས་མི་ལྡོག་པ་ཞིག་ད་འོ་ན་ཐབས་གཅིག་ཡོད་རེད། དེ་ག་རེད། དྲན་པ་རང་སྟོང་དུ་ཤེས་པ། དང་པོ་མ་སྐྱེས། བར་དུ་མ་གནས། མཐར་མ་འགགས། སྐྱེ་འགག་གནས་གསུམ་དང་བྲལ་བའི་གི་གནས་ཚུལ་ཡིན་པ་ཤེས་ཡོང་དུས་དྲན་པ་རང་སྟོང་དུ་ཤེས་པ། ད་དེ་སེམས་སྡེ་ཀློང་སྡེ་མན་ངག་གི་མདོ་གསུམ་ཀ་ནང་ན་ད་དེ་རེད། དེ་ལ་བརྟེན་ནས་ང་ཚོ་རང་སེམས་སངས་རྒྱས་སུ་ཤེས་པའི་བློ་ཐག་ཆོད་སོང་བ་དང་། རྗེ་བཙུན་མི་ལ་རང་སེམས་སངས་རྒྱས་སུ་ཤེས་ཟེར་ཡ་དེ་ཡེ་གདོད་མ་ནས་འཁྲུལ་པའི་གི་བཅིངས་མ་མྱོང་། དེ་མ་བཅིངས་པས་གྲོལ་རྒྱུ་མེད། དེ་མ་གྲོལ་བས་གདོད་མའི་གནས་ལུགས་རྒྱལ་ཐབས་ཀུན་ཏུ་བཟང་པོའི་རྒྱལ་ཐབས་ཟེར་ཡ་དེ་དེ་རེད། གདོད་ནས་སྐྱེ་མ་མྱོང་། གདོད་ནས་འཁྲུལ་མ་མྱོང་། དེའི་ཕྱིར་ན་གྲོལ་མི་དགོས། འཁྲུལ་གྲོལ་གྱི་མདུད་པ་རང་སར་ཞིག་པས། གདོད་སངས་རྒྱས་སེམས་སུ་ཤེས་པ། ཁོ་ཐག་ནང་ནས་ཆོད་པ། སྒྲོ་འདོགས་སེམས་ནས་ཆོད་པ། འོ་དེ་འདྲ་ཅིག་ད་དགོས་པ་རེད། ད་ལྟ་དེ་ཞུ་དགོས་ཡ་དེ་ད་ལྟ་ང་ཚོ་སྤྱིར་བཏང་འདིའི་སྐབས་སུ་ལ་ཡི་གེ་བརྒྱད་ཀྱི་ཐོག་ནས་དེ་ནས་གེགས་སྲུང་བའི་ཆེད་དུ་ཡི་གེ་བརྒྱད་ཀྱི་རྒྱས་གདབ་དགོས་ཀྱི་ཡོད་རེད། དེའི་རྒྱས་གདབ་པར་བྱེད་པ་ལ་དང་པོ་ངོ་ཤེས་དགོས་ཀྱི་འདུག་བ། དེ་མིན་ན་ང་ཚོ་ལྷ་རེད། འདྲེ་རེད། ཆོ་འཕྲུལ་རེད། གདོན་རེད། འབྱུང་པོ་རེད། མི་མ་ཡིན་རེད་ལ་སོགས་པ་དེ་འདྲ་གི་རྣམ་རྟོག་མང་པོ་ཅིག་གི་ཐོག་ནས་དེ་ནས་སྔགས་འདོན་ན་ཨེ་དྲག་ལྷ་སྒྲུབ་ན་ཨེ་དྲག་དྲག་སྔགས་བཟླས་ན་ཨེ་དྲག་ད་ནི་ཐབས་ཤེས་མང་པོ་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་རྫོགས་པ་ཆེན་པོ་ད་ལྟའི་གནས་སྐབས་ལ་ཤིན་ཏུ་སྤྲོས་མེད་དང་རབ་ཏུ་སྤྲོས་མེད་ཀྱི་གནས་ལུགས་ཐོག་ལ་སླེབས་ཡོང་དུས་གེགས་སྲུང་བ་དེ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཀྱི་གེགས་སྲུང་སྟངས་ཅིག་ཤེས་དགོས་པ་རེད། ཧུང་ཧུང་སོད་སོད་ཕོ་ཕེབས་མགྱོགས་མགྱོགས་ཟེར་ཡ་དེ་ཐུན་མོང་གི་ལམ་ཅིག་རེད། རྣལ་འབྱོར་པའི་དྲག་སྔགས་བསག་ཡ་དེ། ཡིན་ན་ཡང་། སེམས་ལ་དབང་ཐོབ་པའི་རྣལ་འབྱོར་པ་ཡི་གེགས་སྲུང་སྟངས་དང་། སེམས་ལ་དབང་མ་ཐོབ་པའི་གི་གང་ཟག་གི་གེགས་སྲུང་སྟངས་གཉིས་དེ་སོ་སོ་རེད། དེ་ཡིན་དུས་ད་ལྟའི་སྐབས་སུ་གཟའ་གཏད་མེད་པའི་ལྟ་བའི་གི་གདེང་གི་ཐོག་ནས་གེགས་སྲུང་དགོས་པ་རེད། གཟའ་གཏད་མེད་པའི་གི་ད་གཟའ་གཏད་ཟེར་ཡ་དེ་གཏད་སོ་མེད་པ། གཏད་ར་མེད་པ། གཏད་ར་ཟེར་ཡ་དེ་གཏད་སོ་ཟེར་ཡ་དེ་མཐའ་ཡི་འཛིན་པ་ལ་རེད། རྫོགས་ཆེན་སྐབས་སུ་ལ་གཟའ་གཏད། ཕྱག་རྒྱ་ཆེན་པོའི་སྐབས་སུ་ལ་ཡིད་ལ་གཏད་སོ་ཟེར་ཡ་དེ། ཡིད་ལ་གཏད་སོ་མེད་ན་ཕྱག་རྒྱ་ཆེན་པོ་ཡིན། དེ་ལ་གོམས་ཤིང་འདྲིས་ན་བླ་མེད་བྱང་ཆུབ་ཐོབ་གསུངས་པ་དེ་ཕྱག་ཆེན་གྱི་ནང་ལ་ཡོད་རེད་བ། གཏད་སོ་དང་བྲལ་བ། དགེ་བ། སྡིག་པ། འཁོར་བ་མྱང་འདས་ལྷ་འདྲེ་རེ་བ་དོགས་པ་ལ་སོགས་པ་ཐམས་ཅད་འདི་གཏད་སོ་རེད། དབུ་མའི་སྐབས་སུ་ཡང་དེ་ནི་སྤྲོས་པ་ཟེར་ཡ་དེ་གཏད་སོ་ལ་གོ་བ་རེད། སྐྱེ་འགག་འགྲོ་འོང་རྟག་ཆད་གཅིག་དང་ཐ་དད་ལ་སོགས་པ་ཐམས་ཅད་དེ་གཏད་སོ་རེད། ད་གཏད་སོ་ཞིག་དགོས་པ་རེད། ཡིད་ལ་གཏད་སོ་མེད་པ། དེ་གཏད་སོ་ཞིག་ཚར་ན་དེ་ནི་སེམས་ཀྱི་གཏད་སོ་ཞིག་པའམ་སེམས་ལ་འཛིན་པ་མཐའ་དག་དང་བྲལ་བའི་སངས་རྒྱས་སེམས་སུ་ཁོ་ཐག་ཆོད་ཟེར་ཡ་དེ་དེ་རེད། ད་འདི་ང་ཚོ་གི་ཁ་ནས་ང་རྣལ་འབྱོར་པ་ཡིན། ང་སྒོམ་ཆེན་པ་ཡིན་ཟེར་བ་ཙམ་ཞིག་གིས་དེ་གི་ཁུངས་མི་ཆོད་རེད། ད་དེའི་ཐོག་ལ་སླེབས་མི་ཐུབ་པ་རེད། ད་སྒྲོ་འདོགས་སེམས་ལ་ཆོད་དགོས་པ་ཡིན་དུས། གཟའ་གཏད་མེད་པའི་གི་ལྟ་བའི་གི་གདེང་ཅིག་དགོས་གསུང་བ་རེད། ཆོས་དབྱིངས་མཛོད་ཀྱི་ནང་དུ། ཀློང་ཆེན་པའི་གསུང་། ཆོས་དབྱིངས་མཛོད་ཀྱི་ནང་དུ། བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད། བྱང་ཆུབ་སེམས་ཟེར་བའི་སྐབས་སུ་འདི་སྐབས་ལ་དོན་དམ་བྱང་ཆུབ་ཀྱི་སེམས། གཟའ་གཏད་ཐམས་ཅད་དང་བྲལ་བའི་གི་ཀུན་ཁྱབ་ཀུན་ཏུ་བཟང་པོ་གདོད་མའི་གི་གནས་ལུགས་ཀྱི་རྒྱལ་ཐབས་དེ་ལ་བྱང་ཆུབ་ཀྱི་སེམས་ཞེས་པའི་ཐ་སྙད་བཏགས། དེ་ལྟ་བུའི་བྱང་ཆུབ་སེམས་དེ་བྱང་ཆུབ་ཀྱི་སེམས་ལ་མངའ་བརྙེས་ན། བྱང་ཆུབ་སེམས་དེ་ལྟ་བུ་ལ་དབང་འབྱོར་ན་རང་དབང་ཐོབ་ན། དེ་ནས་དེ་ལྟ་བུའི་བྱང་ཆུབ་སེམས་དེ་ལ་འཁྲུལ་གྲོལ་ཡེ་ནས་མེད། དེ་མཁྱེན་དགོས་ཀྱི་འདུག་བ། རྫོགས་ཆེན་ད་ཤིན་ཏུ་སྤྲོས་མེད་དེའི་སྐབས་ལ་སླེབས་ཡོང་བ་རེད། བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད། ཡེ་ནས་ཞེས་པའི་སྐབས་སུ། དང་པོ་ཡོད། དེ་ནས་གྲུབ་མཐའ་དང་སྔགས་ཀྱི་རྣལ་འབྱོར་གྱི་ཉམས་ལེན། རིག་མིན་རྣལ་འབྱོར་གྱི་ཉམས་ལེན་གྱི་ཏིང་ངེ་འཛིན་གྱི་སྟོབས་ཀྱིས་མེད་པ་བཟོས་བཞག་པ། དཔེར་ན་རྫ་བུམ་ལ་ཐོ་བ་གིས་བཤིག་པ་ལྟ་བུ་མ་ཡིན་པ། དེ་འདྲ་ཡོད་མ་རེད། དང་པོ་འདྲེ་ཡོད། སྔགས་བསགས་ནས་འདྲེ་མེད་པར་སོང་བ་ལྟ་བུ་དེ་འདྲ་ལ་གོ་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་གདོད་མ་ཉིད་ནས་རང་ཆས་ནས་གཤིས་ནས་བབས་ནས། གདོད་མའི་གནས་ལུགས་ཐོག་ནས་བསམ་བློ་བཏང་ཡོང་དུས་བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད། ད་ང་ཚོ་སྤོབས་པ་འདྲ་བོ་དེ་སླེབས་དགོས་ཀྱི་ཡོད་རེད། རྫོགས་པ་ཆེན་པོའི་སྐབས་སུ། འཁྲུལ་གྲོལ་ཡེ་ནས་མ་མྱོང་པས་ན། ད་ལྟའི་ཤེས་པ་སྐད་ཅིག་མ་འདི་རང་ངོ་ཤེས་ན་སངས་རྒྱས་སེམས་སུ་ཐག་ཆོད་པ་དེའི་སྟེང་ནས་སླེབས་དགོས་ཀྱི་འདུག་བ། དེ་མིན་ན་གཉེན་པོ་གཅིག་ལོགས་ནས་བཙལ་ནས་ཐག་རིང་པོ་བྱས་ནས་བཙལ་ཏེ་དུས་ཚོད་མང་པོ་ཅིག་དེའི་ཐོག་ལ་སྤྱད་བསྡད་པ་ཡིན་ན་ཡང་དེ་མི་ཕན་པ་རེད། སྤང་གཉེན་སོ་སོ་ལ་འཛིན་སོང་བ་ཡིན་ན། སྤང་གཉེན་གཤིས་སུ་མ་གྲུབ་པ། དེའི་ཕྱིར་ན་ད་ལྟ་བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད་གསུང་བ་དེ་དེ་ལས། བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད། འོ་ན་འཁྲུལ་གྲོལ་ཡེ་ནས་མེད་ན་ག་རེ་བྱས་ནས་འཁྲུལ་སོང་བ་རེད། འཁྲུལ་གྱི་འདུག་བ། མར་འཁོར་བ་ཟེར་མཁན་གྱི་འཁྲུལ་མཁན་གཅིག་འདུག་དེ་ལས་གྲོལ་ནས་མྱང་འདས་ཟེར་ཡ་གཅིག་འདུག་དེ་ག་རེ་བྱས་ནས་དབྱེ་བ་བྱུང་བ་རེད། དེ་གསུངས་འདུག་དེ་ལས་རོལ་པར་ཤར་ལ་འཛིན་པས་བཅིངས། ཚིག་གཉིས་པ་དེ་ལ། དེ་ལས་རོལ་པར་ཤར། རྩལ་ཟེར་ཡ་དེ་རེད། རྩལ་ཤར་བ། རོལ་པར་ཤར་བ། ཀུན་ཏུ་བཟང་པོ་ཆོས་དབྱིངས་ཀྱི་ཀློང་ནས་རང་ཤར་གྱིས། རང་ཤར་རང་གྲོལ་ཟེར་ཡ་དེ་རེད་བ། དེ་ལས་དེ་ཡི་རྩལ་ལམ་དེ་ལས་རོལ་པར་ཤར་བ་གསུངས་པ་དེ་རེད། དེ་ལས་རོལ་པར་ཤར་བ་ལ་འཛིན་པས་བཅིངས་སོང་བ་རེད། དེ་ལས་རོལ་པར་ཤར་ཆོག་གི་རེད་བ། འཁོར་འདས་ཀྱི་སྣང་བ་སྣ་ཚོགས་པ། བཟང་ངན་དང་། བདེ་སྡུག་ལ་སོགས་པའི་གི་སྣང་བ་སྣ་ཚོགས་པ་ཤར་བ་དེ་ག་རེ། བྱང་ཆུབ་སེམས་ཀྱི་གནས་ལུགས། གདོད་མའི་གནས་ལུགས་ཀྱི་རྩལ་དང་དེ་ཡི་རོལ་པ་རེད། དེ་ཡི་རོལ་པ་དེ་རོལ་པར་ཡིན་པ་མ་ཤེས་པ། རང་སྣང་ལ་ཡུལ་དུ་འཁྲུལ། རང་རིག་ལ་བདག་ཏུ་འཁྲུལ་ནས་གཉིས་འཛིན་གྱི་དབང་གིས་འཁོར་བ་ལ་འཁྲུལ་པ་རེད། དེ་ལས་རོལ་པར་ཤར་ལ་འཛིན་པས་བཅིངས། འཛིན་ཅིང་བཅིངས་པ། དེ་ལ་ཞེན་ཅིང་ཆགས་པ། ཨ་འཐས་སུ་ཤོར་བ། ཨ་འཐས་སུ་ཤོར་བ། འཛིན་པ་བཅིངས་པ་གི་ཐོག་ནས་སྡུག་བསྔལ་བྱུང་བ་རེད་གསུང་བ་རེད། བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད། དེ་ལས་རོལ་པར་ཤར་ལ་འཛིན་པས་བཅིངས། དོན་ལ་འཆིང་གྲོལ་གཉིས་མེད་ཡུལ་སེམས་མེད། དོན་ལ་ཟེར་བའི་སྐབས་སུ་རྫོགས་པ་ཆེན་པོའི་གནས་ལུགས། ཤིན་ཏུ་སྤྲོས་པ་མེད་པ་དང་རབ་ཏུ་སྤྲོས་པ་མེད་པའི་གནས་ལུགས་ལ་དོན་གྱི་སྟེང་དུ། གཤིས་ལུགས་ཀྱི་སྟེང་དུ། བབས་ཀྱི་སྟེང་དུ། མཐར་ཐུག་གི་སྐྱེ་སོགས་ཀྱི་ཐོག་ལ་བསམ་བློ་བཏང་ན། དོན་གྱི་སྟེང་ནས་བསམ་བློ་བཏང་ན་འཆིང་གྲོལ་གཉིས་མེད། འཆིང་བ་ཡང་མེད། གྲོལ་བ་ཡང་མེད། དེའི་ཕྱིར་ན་ཡུལ་དང་སེམས་གཉིས་ཀ་ཡང་མེད། དོན་ལ་འཆིང་གྲོལ་གཉིས་མེད། ཡུལ་སེམས་མེད། འཆིང་གྲོལ་མེད་དེ་འཆིང་བ་པོ་མེད་པས་འཆིང་བ་མེད། དེ་མེད་པས་གྲོལ་བ་པོ་མེད་པས་གྲོལ་བ་མེད། དོན་ལ་འཆིང་གྲོལ་གཉིས་མེད། ཡུལ་སེམས་མེད། མེད་མེད་ཟེར་ཡ་དེ་སྤྱིར་བཏང་བློ་ཡིས་དཔྱད་ནས་མེད་ཟེར་བ་ལྟ་བུ་མ་ཡིན་པ་སྒྲོ་འདོགས་ཆོད་དགོས་ཀྱི་འདུག་བ། གདེང་ཐོབ་དགོས་པ་རེད། གདེང་དང་གདེང་ཐོབ་པ་སྒྲོ་འདོགས་ཆོད་པ་ཁོ་ཐག་ཆོད་པ་གི་ངེས་ཤེས་ཤིག་ཚིག་གསུམ་གནད་ཐིག་གི་ནང་དུ་གདེང་གྲོ་ཐོག་ཏུ་བཅའ་བ་ཟེར་ཡ་དེ་རེད། དེ་ལྟ་བུའི་གི་ད་གྲོ་ཐོག་ཏུ་བཅའ་ཐུབ་དགོས་པ་རེད། ཁ་ནས་ཤེས་མེད་མེད་ཟེར་ན་དགག་བྱེད་ལ་ཐུག་དུས་དཀའ་ལས་ཁག་པོ་ཡོད་རེད། དེས་མི་ཕན་པ་རེད། ལུང་དང་རིགས་པས་ཀྱི་མེད་པ་གིས་ཕན་གྱི་ཡོད་མ་རེད། ངེས་ཤེས་རྙེད་དགོས་པ་རེད། མཚན་ཉིད་པ་དང་ཐོས་བསམ་པ་མང་པོ་ཅིག་ང་ཚོ་ཡང་དབུ་མའི་སྐབས་ནས་བཤད་པའི་གི་ད་ཅིག་རིགས་པ་ལྔ་དང་དྲུག་ལ་སོགས་པ་ཐམས་ཅད་ཀྱིས་བརྟགས་ཤིང་དཔྱད་ཡོང་དུས་ཡོད་མ་རེད་ཟེར་ཡ། གཅིག་དུ་བྲལ་གྱི་རིགས་པ་ལ་སོགས་པ་བརྟགས་ཤིང་དཔྱད་དུས་མེད་ཡོད་མ་རེད་ཟེར་ཡ་དེ་མཚན་ཉིད་མཁན་པོས་ཀྱི་མེད་ཟེར་ལབ་པ་རེད་དེ། དོན་ལ་ངེས་ཤེས་མེད་ཡོང་དུས་དགག་བྱེད་ལ་ཐུག་ཡོང་དུས་དཀའ་ལས་ཁག་པོ་ཡོང་བ་རེད། ད་སྒྲོ་འདོགས་སེམས་ལ་ཆོད་པའི་རྣལ་འབྱོར་པ་ཟེར་ཡ་དེ། འཁྲུལ་གྲོལ་གྱི་མཚན་མ་རང་སར་ཞིག་ཡོང་དུས་མེད་པའི་གི་གདེང་ཐོབ་པ་རེད། སྤོབས་པ་ཐོབ་པ་རེད། བཙན་ས་ཟིན་པ་རེད། རང་དབང་ཐོབ་པ་རེད། མངའ་བརྙེས་པ་རེད། ཀློང་དུ་གྱུར་པ་རེད། དེ་ཡིན་དུས་མེད་ལ་ཡོད་པར་འཛིན་པས་མ་བསླུས་ཤིག་གསུངས་འདུག་བ། མེད་ལ་ཡོད་པར་འཛིན་པས། འཁོར་འདས་ཀྱི་ཆོས་ཐམས་ཅད་གཤིས་སུ་མ་གྲུབ། གདོད་མའི་གནས་ལུགས་ལ་མ་གྲུབ་པས་ན་མེད་ལ་ཡོད་པར་འཛིན་པས་ཟེར་བའི་སྐབས་སུ་གྲུབ་མཐའ་ལ་ཞུགས་པ་ལྟ་བུ་དང་མཚན་ཉིད་སྦྱང་བ་ལྟ་བུ་དང་བློ་ཡི་རྣམ་པར་དཔྱོད་པ་མང་པོ་ཅིག་གི་ཐོག་ནས་ད་མེད་པ་ལ་ཡོད་པར་སྒྲོ་བཏགས་པ་ལ་སོགས་པ་དེ་འདྲའི་གི་ད་རང་གིས་རང་མ་བསླུས་ཤིག་གཞན་ཡང་མ་བསླུས་ཤིག་གསུངས་པ་རེད། མེད་ལ་ཡོད་པར་འཛིན་པས་མ་བསླུས་ཤིག་ད་དེའི་ཚིག་དེ་ག་རེ་གོ་བ་རེད། འདི་སྐབས་ལ་གཟའ་གཏད་མེད་པའི་གི་ད་གནས་ལུགས་དེའི་སྟེང་ལ་སླེབས་པ་རེད། དེའི་ད་རྫོགས་ཆེན་སེམས་སྡེ། ཀློང་སྡེ། མན་ངག་གི་སྡེ་ཐམས་ཅད་ལས་ད་དེ་ལས་ལྷག་པ་བསྟན་རྒྱུ་མེད་པ་རེད། རང་སེམས་སངས་རྒྱས་སུ་རྟོགས་པར་བྱ་བ་ཟེར་ཡ་དེ།